མོ་ཊ་སླེབས་སོང་། ད་ང་ཚོ་མོ་ཊ་ནང་ཅ་ལག་པུ་ར་བླུགས་ཚར་ཡིན་ཏེ། ང་ཚོ་ནང་ནས་འབྲས་དང་དེ་ཚོ་པུ་ར་ཁྱེར་ནས་རེད་བ། ད་ང་ཚོ་དེ་མོ་ཊ་ནང་འཛུལ་ཚར་རེད། ཅ་ཏི་རེད་དེ། समोसा। མུ་30ལ་ག་ཚོད་རེད་ད་ད། कितना मिलता है 30 रुपए का? ཡ་འགྲོ་བ། ད་དེ་ཡང་འདུག་ཡ་འགྲོ་བ། ཁ་ལག་བཟོས་དེ་རེད། ཞོགས་ཀའི་བྷི་རེག་ཕ་སི་ང་ཚོ་དེ། སྒོང་ང་། སྙིང་རྗེ་བ་ལ། སྙིང་རྗེ་བ་ལ། ཁྱེད་རང་གཞས་མ་བཤད་དུས་སྙིང་རྗེ་བ་ལ། མཛེས་པ་ལ་དེ་འདྲ་མཛེས་པ་ལ། ཨོ་ལོའི་སེམས་པ་ཁྱེད་ཀྱི་ཕྱོགས་ལ་ཤོར། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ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 ། དྲིན་ཆེ་བའི་དགུན་ཁའི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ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 ། དྲིན་ཆེ་བའི་དགུན་ཁའི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back to our channel, Tibetan Sister. ད་དེ་རིང་ང་ཚོ་ཏ་རིག་30། དང་པོ་དགོང་དག་ང་ཚོ་ཨ་ནི་ག་རེ་ཚོང་རྒྱག་ས་ལ་ཐོན་ཡིན། གཞིས་ཆགས་ནས་རང་ཡ། དེ་སི་ཊི་ཀར་ག་ག་སླེབས་རེད་ཨ། ཨ་ནི་དེ་སླེབས་ཚར་སོང་། ད་མོ་ཊ་སླེབས་སོང་། མོ་ཊ་ཅ་ལག་ལོཌ་བྱེད་དེ་ཤི་དེ། མོ་ཊ་ནང་ཅ་ལག་ལོཌ་བྱེད་དེ་ཤག་བཱས་མཉམ་དུ་ཤི་མི་རུ་མི་འཛིང་སླེབས་ཚར་ཡིན། བཱས་སྒུག་དུས་ང་ཚོ་བཱས་ཀྱི་དེ་ལ་ཕབ་ས་སྒུག་དུས་ཤི་ན་ནང་ལོགས་ལ་ཕབ་དགོས། བཱས་ཀྱི་ང་ཚོ་ཡ། དེ་ག་ལ་ནང་ལོགས་བར་དུ་སྐྱེལ་དགོས་ལ་ས། ནང་ལོགས་བར་དུ་མ་སྐྱེལ་ཕྱིན་ང་ཚོ་ལ་བཱའི་པཱས་ལ་སྐྱེལ་དུ་མ་ཡོད་ཚོ་སྐད་ཆ་ཡོད་མང་པོ་དྲིས་ལ་བཱའི་པཱས་ལ་ཕབ་སྐྱེལ། ན་ནང་ལོགས་བཀག་སྐྱེལ་ལ་པ་ཉན་རྒྱུ་མ་ཨ་ཚ། ནང་ལོགས་སྐྱེལ་དགོས་ས་ནང་ལོགས་སྐྱེལ་དགོས་ས་ལ་ས་ད་ང་ཚོ་བཱའི་པཱས་ལ་ཕབ་ས། ཤི་མི་རུ་མི་འཛིང་ཤི་མི་རུ་མི་འཁྲུག་པ་རྒྱག་པ་བཱས་དེ་ལ། ད་ང་ཚོ་མོ་ཊ་སླེབས་ས། ང་ཚོ་དེ་ལ་ང་རང་ཚོ་ངོ་ཤེས་པ་རྒྱ་གར་ཆོས་རེད། སུ་ནིལ་ལ་རྒྱ་གར་ཆོས་རེད་ཡ། འོ་འདི་མོ་ཊ་སླེབས་སོང་། ད་ང་ཚོ་མོ་ཊ་ནང་ཅ་ལག་པུ་ར་བླུགས་ཚར་ཡིན་ཏེ། ང་ཚོ་ནང་ནས་འབྲས་དང་དེ་ཚོ་པུ་ར་ཁྱེར་ནས་རེད་ཡ། ར་ཤན་པུ་ར་ཁྱེར་ནས་སླེབས་རེད། ད་དེ་ཚང་མ་འཛུལ་ཚར་རེད། ང་ཚོ་ང་ཡི་འཛུལ་ད་ད་དེ་ནང་། ང་ཚོ་གཉིས་ཤོག་ཁོ་ན་ནང་ལོགས་ལ། ཨ་ལེ་ང་གང་ཤོང་ས་ལ་ཤོང་ནང་ལོགས་དེ་མོ་ཊ་ནང་འཛུལ་ཚར་ཡིན། ཨོ་བིན་དྲ་ཀོ་མོ་སི་ལུ། ཧེ་ལོ་སུ་ནིལ། ཤུ་ཤུ། ང་ཚོ་ནང་ལོགས་འཛུལ་ཚར་ཡིན་ཏེ། ད་ང་ཚོ་ལག་ཤེས་ཚང་མ་ང་ཚོ་མི་ལ་ཚང་མ་རྙིང་པ་རེད། ང་རང་ཚོ། ད་ང་ཚོ་དེ་མོ་ཊ་ནང་འཛུལ་ཚར་རེད། ཅ་འདི་ནི་དེ་ད། ཝེ་སྦེལ་ཇམ། དེ་ད། ཝེ་ཨི་རི་དེ་གེ་ཝེ། ཁོ་ཚོ་ཚང་མ་གདོང་པ་བེ་ཨ་ཅུ་དུ་ཀོན་མོ་སྟོན་མོ་ཅོ་བི་སི་སི་མ་ཏོ་ཅིག་གེ། ཁོ་ཚོ་ཡ་ཨི་རྫིག་པོ་ཡོད་ས་ད་ཁོ་ཚོ་གདོང་པ་པུ་ར་བེ་ཡི་དེ་པ་ར་ད་ང་ཆེ་ར་ཨ་ཏྲ་ཤོ་མ་ནང་ལོགས་དེ་རེད་བུ་ཡོད་ར། ཚོང་རྒྱག་ས་སླེབས་སོང་། ད་ང་ཚོ་ཚོང་རྒྱག་ས་དཔེ་སྐྱིད་པོ་ད་ས་ཆ་ཡོད་སྐྱིད་པོ། ཨ་མ་སྐྱིད་པོ་བྱས་རེད། ཨ་ནི་ག་བ་ལ་འགྲོ་ན་འགྲོ་ཆོག་ཆོག་ང་རང་ཚོ་སྦྱིན་བདག་ད་དེ་ཚོ་དཔེ་ཡག་པོ་རེད། ང་ཚོ་ཕར་འགྲོ་ར་ང་ཚོ་སྦྱིན་བདག་ང་ཚོ་ལ་ལག་པ་བཞག་བཞག་རེད། ལག་པ་ད་ཚང་མ་བཞག་ཡོད་ད། དཔེ་ཡག་པོ་རེད་ང་ཚོ་སྦྱིན་བདག་ད་ཚང་མ། ད་དེ་ང་རང་ཡང་ནང་ལ་དེ་ནང་པུ་ར་གཙང་མ་བཟོས་ཕྱིན་པ། ཨ་ནི་ཨ་ཅག་དང་ཁོང་ཚོ་དེ་ལ་འགྲོ་ས་ཅ་ལག་དོ་སྟོན་ག་དེ། དེ་ཚོ་པུ་ར་གཙང་མ་བཟོས་ཡོད་ར། ཚོ་བོ་དང་ཚོ་ཟླ་བ་6ཟླ་བ་6བདེ་པོ་མ་ར་ད་དེ་ལ། ཚོ་བོ་དཔེ་འདུག་ཚོ་བོ་ཆེ་ར་ག་ལ་འོ་རེད་ད། ཙི་ཙི་སྐྱག་པ་འགྲོ་ད་གཙང་པ་དེ་ལས་སྐྱག་པ་འགྲོ་ད་མང་ཁྲེལ་ཚང་མ་གཙང་མ་བཟོས་གཙང་མ་བཟོས་དེ་བི་ཌིའོ་རྒྱག་ར་མ། སྤུ་གུ་ཅིག་ལྟ་འོ་འདུག་ར་ཁ་ལག་ཅིག་བཟོས་འོ་འདུག་ར་ཡ། དེ་གཙང་མ་གཙང་ཡ་བཟོས་དེ། ཁ་ལག་འབྲས་དང་ད་ལི་བཟོས་པ་དེ་རིང་། ཨོ་ལོ་མོ་ལོ་ཅོག་པ་ཅོག་པ་འབྲས་དང་ལི་ཅིག་བཟོས་ཁ་ན་ན་བཟོས་མི་འདུག་ཨ་ཡ། ཨ་ནི་བཙོང་དེ་བས་ང་ཚོ་སྦྱིན་བདག་ང་ཚོ་དེ་གྲོང་པ་ཁྱིམ་མཚེས་རྨོ་ཅོ་རོ་དེ་རྣམས་སློང་ག་འགྲོ་ཡིན་པ། སྣོད་བཅུད་པུ་ར་བསྐྲུན་ཏེ། སྣོད་བཅུད་པུ་ར་བསྐྲུན་ཇི་བོ་ལ་ནང་གཙང་མ་བཟོས་ལས་པ་ང་ནང་ཆ་མ་ཆ་ཡི་ཆེ་མོ་ཡི་པོ་ཆ་གེ་གེ་ཆེ་རེད་ཨ། ཨ་ནི་སྟོན་གོ་ཨ་ཉེ། ད་དེ་པུ་ར་གཙང་མ་ཀླེར་བྱས་ཚར། གཙང་མ་གཙང་ཡ་བཟོས་པ་དེ་ཚོ། ངས་ཨོ་ལོ་ག་འདྲ་བྱོས་ཤི། དེ་དེ་ཚོ་པུ་ར་གཙང་མ་བཟོས། གཙང་མ་བྱས་ས། དེ། ད་དོ་པུ་ར་སྟོན་ས་རེད། ཁོ་ཚོ་རྒྱ་མི་ལ་ཚོ་ད་ནི་ཨ་ཅག་ཁོ་ཚོ་དོ་སྟོན་ག་འགྲོ་རེད། ང་དེ་སྤུ་གུ་ལྟ་ཁ་ལག་བཟོས། ད་དེ་དེ་དེ། ད་ང་ཚོ་གོ་ཌའུན་ལ་འགྲོ་དེ་ཅ་ལག་སྟོན་ག་ལ་ར། ཨ་ནི་ ཉོབ་ཟེར་ཤེས་ཁ་ཅིག་ན་ད་ང་ཚོ་གི་ད་ལྟ་ང་རང་ཚོ་གི་ཁང་པ་ཡོད་ར། ཁང་པ་གི་གེ་ཊི་ཡོད། མེན་གེ་ཊི་ཡོད། མེན་གེ་ཊི་དེ་ཡང་དགོང་དག་ཡོད་འཇུག་རྒྱག་བཞག་སྦྱིན་བདག་ཡིན་འདོད། ཞུ། ཕོན་བཏང་པ་སྦྱིན་བདག་གི་དགོང་ཇ་དེ་ལྡེ་མིག་ལྡེ་མིག་ཚང་མ་ལ་འདུག་ས། ཨ་ནི་གཞན་པ་ལོགས་ཀ་བཟོས་ཡིན་ས་ཡང་རྙོག་དྲ་ཡོད་ཤག་ད་ཡང་ཅི་རོགས་ཀ་ནི་ཡིན་ཅེ་གང་བཟང་ནས་འགྲོ་ས་གེ་ཊི་སྒང་ལ་མི་འདོད། ཨ་ནི་ཀུན་དགའ་དང་ཚང་མ་ནི་པཱས་སྤྲད་པ། ཨ་ནི་ཅ་ལག་ཚང་མ་བླུགས། ད་ང་པཱ་ལགས་ལྡེ་མིག་ལེན་ག་འགྲོ་ཞུ། ནང་ག་ཅིག་ལྡེ་མིག་ལེན་ག་འགྲོ། ཨ་ནི་ང་རང་ཚོ་ནི་ཅེ་བ་ཡ་ང་རང་ཚོ་ཆུ་ཚོད་ཞེ་རེ་ཁོ་བ་ཅིག་སྦག་སྦག་ཡར་འགྲོ་འགྲོ་བཏང་པ་ཡ། ཨ་ནི་ཁོ་བ་ཅིག་སྦག་སྦག་ལེན་ག་འགྲོ། ཨ་ནི་ང་གོ་ཌའུན་ལ་འགྲོ་ཡ་རེད། ཅ་ལག་ལེན་ག་མི་ལ་ཁྲིད་ནས་ཡོད། ང་རང་ཚོ་རོགས་པ་ཁྲིད་ནས་འགྲོ་ཡ་ཡིན། ཨ་ནི་ད་ཀེམ་ར་ཁྱེར་མེད་ང་ཚོ་ཡོད། ཡི་འགྲོ་རྒྱ་ལ་མི་འདོད། ཅ་ཚང་པོ་དང་ཡང་ཀེམ་ར་ཁྱེར་ནས་ང་ཅ་ལག་རྒྱག་ལས་ཀ་བྱེད་འགྲོ་ཡ། ཀེམ་ར་རུ་སྟོན་བྱེད་ར་ཕུ་གུ་ཅ་ལག་ཅིག་བུ་ཚོ་དང་ཁོ་ཚོས་འགྲོ་ཡ། འོ་དེ་བརྙན་ཚང་མ་ནི་ངེད་ཀྱི་མོ་བཱལ་ནས་ང་རང་གི་ལེན་གྱི་ཡོད། ནི་འོ་དེ་འདྲ་རོ་ཅི་རེད། ཨ་ནི་ད་ཏི་གི་ཏི་གི་ཆུ་ར་དང་པོ་ང་བརྙན་ལེན་ར་མ་སོང་ཡང་ཁ་ཤས་ལ་ན་ངེད་སྙིང་རྗེ་ཀུན་དགའ་བྱས་ཀུན་དགའ་གི་འོ་གང་མ་བཞོ་བསྟན་འཛིན་ཨ་ཁ་ས་བསྟན་འཛིན་འདུག་ག་ཁོ་ཨ་ཞིག་སྙིང་རྗེ་མི་ཚང་མ་སྐྲངས་ཤི་ར་ཡ། ཨ་ནི་སེམས་པ་བདེ་བོ་ཆེ་བྱུང་མ་ས་ཅ་ལག་གུང་སེང་རྒྱག་ག་འགྲོ་དགོས་ར་མ་འགྲོ་རང་འགྲོ་ར། ཨ་ནི་ཁོ་ཚང་མ་ཨ་མ་ཡི་བཏང་དགོས་རེད་ཨ་ནི། ཁོ་མིག་དེ་པུ་ར་སྐྲངས་འདུག་ཨ་ཡ། མིག་གི་ཨེ་ཤི་ན་ཚང་སྐྲངས་ཤག་ཁ་ཁུ་ཞིག་མེད་ར་ཡ། ཁ་ཤས་རང་ཁ་ཅོག་ཐོག་ཕུད་དུ་ཡ། ཇོ་རྒྱལ་ཐོ་རངས་ཆུ་ཚོད་4་པ་ལ་མི་འདོད་ང་ཡ་ལངས་ནས་ཡ་ཁོ་ཨོ་ལོ་གཉིས་ཀ་འོ་མ་བཏུང་དགོས་ར། ཨ་ནི་དང་པོ་ཀུན་དགའ་ལ་སྤྲད། ཀུན་དགའ་ཉལ་ཚར་ནས་ཨ་ནི་གདུགས་དཀར་ལ་འོ་མ་སྤྲད་པ། གདུགས་དཀར་ལ་འོ་མ་སྤྲད་ཞིག་དུས་ར་ཡ། གདུགས་དཀར་དུས་དེ་མིག་སྐྲངས་མེད། ཨ་ནི་ཞོགས་ཀས་ཐོ་རངས་ཆུ་ཚོད་8་པ་ལ་གདུགས་དཀར་ལངས་དུས་ཡ་མིག་ཞེ་ན་ཚ་དྲོད་སྐྲངས་ཞེ་ར་ཡ། ཨ་ཅོ་ཁ་ད་སྦྲང་རྩི་ཞེ་ར་ཨ་ནི་ཨ་མ་སྐེམ་ཉ་ཞེ་ར་ཨ་ནི་འོ་ལ་ད་ཤུ་ཉི་ཡ། སྦྲང་རྩི་དེ་སྐེམ་ཉ་ཡི་སོ་རྒྱ་ད་ལྟ་ཡ་ཁོ་དེ་ཁོ་ར་བཏུང་མ་ད། ཁོ་དེ་ཁོ་ར་བཏུང་མ་རེད་ཡ། ཁོ་ད་གཟུགས་ཀྱི་ཁོ་ར་སྙིང་རྗེ་ཨ་ཕི་གི་མ་མི་འདྲ། ད་གང་ག་འདྲ་ལ་ག་རེ་ཡི་སོ་རྒྱ་ཡིན་ན་མགོ་ཚོས་མི་འདུག་བྱས་ན་ཁོ་སྐད་ཆ་བཤད་སྙིང་རྗེ། ད་ང་སེམས་པ་ཅི་བཟོས་མ་ཟ་ཡ། ཨ་ནི་བི་ཌིའོ་རོ་རྒྱ་དེ་འུ་ཅིག་ཡུང་མི་འདུག་ར་སྙིང་རྗེ། ཁོ་འུ་ག་ནི་ཁོ་ར་སྐྲངས་འདོད་ར་ཉོབ་ཟ་ཡ། ཁོ་འདི་ང་བརྙན་བཟོས་ར་མ་ཟ། ཨ་ནི་ཡོང་དེ་འདྲ་རོ་ཞིག་རེད་ཡ། ཨ་ནི་རྣམ་པ་ཚོ་ཅ་ལ་སྟོན་གི་འདུག་ཞོ་ར། ད་ང་ཚོ་གོ་ཏོ་མི་འདྲ་རོ་ཅིག་གོ་ཏོ་ཟ། ཁོ་ད་ཅ་ལག་ཡོད་མང་པོ་ད་ལོ་ཤོག་འདི་ར། ཨོ་ད་དེ་ཨ་མ། ཚང་མ་འགྲིག་མི་འདུག་ལོ། ཨོ་ཡོད་ཚ་བ་དེ་གས་དཀོན་མཆོག་གསུམ། ཡ་ཆུ་ཚོད་10་དང་ཕྱེད་ཀ་ཙམ་ཞིག་ལ་ཡ། ད་ལྟའི་དོ་གཉིས་ལྷག་ཙམ་ལ་རྒྱ་ཚ་མ་ཟ། བྱེད་པ་ནམ་དུས་དང་དུ་སའི་ཆུ་ཚོད་དང་པོ་བར་དུ་དེ་འོ་ཅ་ལག་ལ་གོང་ཚད་རྒྱག་ནས་འགྲོ་ཡ། ཆུ་ཀུན་དགའ་ཡོད་མུ་དུ་མ་ཡོད་ཤ་དེ་ཉིད་ལ་ང་གདུགས་དཀར་ཁྲིད་དུས་ར་གདུགས་དཀར་ལོ་གཅིག་དང་ཕྱེད་ཀ་ཙམ་ཞིག་རེད། འདི་རྙོག་དྲ་ཤེས་མ་རེད། ཁོ་ད་ཆུང་ཆུང་ར་ཡིན་ཅི་འོ་མ་མགོ་ལ་རྙོག་དྲ་ཡོད་ཤེས་འདུག་ང་རྔམ་དྲ་སྐྱེ་ས་ཡ། མགྱོགས་པ་མགྱོགས་པོ་གཟུགས་པོ་འཁྲུད་པ། གཟུགས་པོ་འཁྲུད་ར་དེ་ཉལ་ས་བཟོས་ནས་བཞག་ཤག་ཡ། ཉལ་ས་བཟོས་ཚར་ཤག་ཡ། ད་ཉལ་ས་དེ་ཁོ་ཉལ་ས་ཉལ་ས་ཡིན་གྱི་རེད་ལས་ནི། དེ་ཊེ་བལ་ཕེན། ཊེ་བལ་ཕེན་འདི་འདྲ། ད་ཉལ་ས་བཟོས་ཚར་ཏེ། ད་ཁོ་ཉལ་ས་ཉལ་ས་མ་ཆགས་ལ་དེ་ཁོ་ཡ་རེད་ལས། ད་དེ་ཊེ་བལ་ཕེན་གྱི་ཡོ་བཞིན་བཏང་ད། ཐབ་ཚང་དེ་རེད་བ། ཐབ་ཚང་དེ་རེད། ཁང་པ་ད་དཔེ་ཡག་པོ་དང་ད་ཤོར། ཅ་ལག་ས་ད། དེ་འདྲ་རེད་ཅི་རེད་ད་ཁོང་ཚོ་ད་དེ་ཡང་དུ་ཡང་འགྲོ་བ། ཁ་ལག་ཟོས་དེ་རེད་ཞོགས་ཀའི་བྷྲེག་ཕ་སི་ང་ཚོ་དེ། སྒོ་ང་བུ་ཇི་ཡ། ད། མདང་དགོང་ང་ཅི་ཁ་ལག་དེ། ཨ་འདྲ་ཀ་རི་ཞེས་ལ། ཨ་ནི་གེ། པུ་རི་ཏྲ་དེ་བཞག་པུ་རི་དེ་ག་ཞིག་ན་མི་གཅིག་ང་ཚོ་རྒྱ་གར་མི་གཅིག་ཡོད་འོང་ཟ་གོ་མ་རུང་དེ་ཁོ་ན་རེད། ཨ་ནི་ཁ་བོ་པུ་རི་ཏྲ་ཞིག་ཨ་མ། ད་དེ་ང་ཚོ་བྷྲེག་ཕ་སི་ཞོགས་ཇ། ཀོ་ཧྥི། དེ། ད་འདྲ་ག་རེ་ཡོད་ཞུ་མ་ཚོར་ཞིག་འདི་བེ་བི་ཅི་ལི་ཡམ་དུ་ཟ་དེ་ལ་འདི། པི་ཡང་སི་བེ། བྲོ་བ་ཞེ་པོ་པོ་ཡོད་ད་འདི། འདི་གཅིག་ཉོས་ནས་ཡག་པོ་བྱུང་ཤག་དེ་ང་ཚོ་སན་དོ་ཤི་ཊམ་ཉོས་ཡིན་པ། སི་ཝེ་དེ་ཉོས་ནས་ཡག་པོ་བྱུང་། སན་དོ་ཤི་ཊམ་ཉོས་ཡིན། སི་ཝེ་ཞིམ་པོ་འདུག་ཡ་རེད། དེ་མ་རམ་ཉོས་ཡ་རམ་མ་ཟེར་རེད་ནས་ཉོས་ཡིན་པ། ཡ་ད་ཞོགས་ཇ་ཟ་དེ་ར་ཡ། ཡང་འགྲོ་ཚོད་རེད། རྗེས་ཞོགས་ཤ་ཡོད་ང་ཉལ་བསྡད་པ་ཆུ་ཚོད་7:30་ཙམ་བར་དུ་ཉལ་ཡིན་ད་རེད་ཡོད། ཡང་ང་ཚོ་མ་བརྗེད་ཁྱི་ཡོད་ད་ར། མ་བརྗེད་ཁ་ལག་ཞོགས་ཇ་ཁ་ལག་བཟོ་མཁན་མ་བརྗེད་ཁྱི་ཡོད་ད། མ་བརྗེད་ཁ་ཚེ་ཉི་མ་དང་པོ་ར་མ་བརྗེད་ཕློབ་མ་བརྗེད་དེ་ཆགས་ཤག་མ་བརྗེད་ཀེན་སལ་བྱས་ཤག་ཉི་མ་དང་པོ་ཁ་ལག་བཟོས་ད་ཡང་། ཀུ་རི་དེ་འདྲ་མང་པོ་བརྫིས་ཤག་ར་པ་ཡོད་ཨ་ཤུ། ཁོ་པ་བཟོས་རྒྱུ་ད་ང་ཚོ་གྲང་ལོ་ཡོད་མ་ར། ཁོ་གི་པ་དེ་ང་ཚོ་ཀུ་རི་ཡོད་ཨ་ཞོགས་ཀས་ཟ་ཡིན་ཉིན་གུང་ཟ་ཡིན་དགོང་དག་ཟ་ཡིན་པ་སྐྱུར་གྱི་ར་ཡ་འཕྲོ་བརླག་ར་ཡ། ཁོ་ན་རེ་ཤི། ཨ་དེ་ནས་ཁ་ལག་བཏང་བ་དེ་ཡ་འགྲོ་བ་བཟོ་གོ། སི་པན་འདི་མཉམ་དུ་ཟ་དེ་ཡོད་ལེ་དེ། ཁ་ནི་ས་མདོག་ཀྲམ་ཡོད་དེ་སི་པན་ཡོད། དེ་འདྲ་ཞིམ་པོ་མེད་དེ་ས་མདོག་ཀྲམ་ཡོད་ཡིན་ཁ་ཚེ། པད་མ་ཀྲམ་ཡོད་ར་མ་ཟེར་ང་ཚོ་ཁ་ཆེ་ན་ན། ཅ་ལག་རོ་པེག་རྒྱབ་བྱེད་ར་ས་མདོག་ཀྲམ་རྐང་གཅིག་རྐང་གཅིག་ལ་ཤི་སྟབས་ཡོད་ནས་ཡག་པོ་དཔེ་བྱུང་སོང་ཡོད། ང་ཚོ་དེ་ལ་ཚོང་རྒྱག་ས་ཁ་ལག་སི་པན་མེད་ན་ཞིམ་པོ་མི་འདུག་ཨ་ཡ། ནང་སི་པན་ནི་བཟོས་ར་མ་སི་པན་བཟོས་དང་ཉིན་བྱང་ཨ་མ་ཡོད་ཨ་ཅག་མོ་ཚོ་ལ་སི་པན་བཟོས། སི་པན་ཧོས་ཞིམ་པོ་བཟོས་ཤོག་སི་པན་པེག་རྒྱག་ཡིན་ལ་པེག་རྒྱག་ནི་ཁྱི་ལས་དྲན་པ་ཅིག་ཤི། དེ་ཡང་ཚོ་བི་བི་སི་པན་དེ་ཞིམ་པོ་དཔེ་བྲོ་བ་ཆེན་པོ་དཔེ་རེད་ཡོད། ས་མདོག་ཀྲམ་རྐང་གཅིག་ལྷག་ཤག་ཡག་པོ་དཔེ་བྱུང་ཁ་ལག་ཡོད་མ་ཞིམ་པོ་ཁ་ལག་འགྲོ་ས་མ་རེད་ཡོད། ཀ་ནི་ཉ་ས། ཡ་འགྲོ་བ། ཁ་ཅིག་མིག་ལ་བྱི་བ་པུར་ཏོ་ཟེར་བྱི་བ་པུར་ཏོ་ཡ་ཡོད། མིག་སྐྲག་ཤག་མིག་སྐྲག་ཀེམ་ར་ད་མཐོང་གི་འདུག་མིག་དེ་ནས་དུང་བ་ཉག་ཆ་ལ་མིག་ལྟ་དེ་ལས་པ་གཉིས་དེ་ཏིས་ཁྱད་པར་མི་འདུག་ར་པ་ཧ་གོ་མི་འདུག་ལས་ཅོག་ས་ལ་འདུག་ང་ཧ་གོ་མི་འདུག་གང་ པ་ར་ལ་ལ་ཧ་གོ་མི་འདུག་ལས། ང་སུ་མོ་ལ་བི་ཌིའོ་ཀོལ་བཏང་པ། ཁྱོད་མིག་དེ་ལ་ང་ཚོ་པུར་མཐོང་གི་ད་ཁྱོད་མིག་དེ་ནང་ལོགས་ལ་བསྡུས་བསྡུས་ས་འབུར་ཏོ་འདུག་ས། ཅང་ཁྲལ་སྐྱེ་ང་ཚོ་མོ་ད། ཨ་ད་འོ་མེ་ཉེ་ནས་ས། ཨ་ལས་ད་པ་ལ་ལས་ཆ་ལས་སུ་པུ་ཏེ་བསྟན་པ་གཉིས་ཅི། ཁོ་ཡོད་ཁྱིམ་ཐོག་ཉལ་ཏེ་ཤེས་ཤེས། ཨོ་ད་ད་རིང་ཉི་མ་གསུམ་པ་རེད། ཉི་མ་གསུམ་པ། ད་པ་སངས་ནས་པ་སངས་སྤེན་པ་ཉི་མ་ཟླ་བ་ཉི་མ་བཞི་བ་ད་རིང་ང་ཚོ་ཡོད། སི་ཊི་ཀར་ཁ་ས་གོ་ཌའུན་ན་ཅ་ལག་སྟོན་ག་ནས་ཡོད། ཡ་ཨ་ནི་སི་ཊི་ཀར་རྒྱག་ཡ་ལང་ཚོ་མི་ལ། སི་ཊི་ཀར་རྒྱག་མཁན་ད་ཡ་འདི་ཚོ་ང་ཚོ་དུས་ཅི་ཚོང་ག་ཅི་མི་ལ་མ་ལྟ་ཡ་སྙིང་རྗེ། ཡ་ཁོ་རང་ཚོ་མི་དེ་ང་ཚོ་མི་ལ་ཐོ་ར་སྦྱིན་བདག་ཚོ་སྙིང་རྗེ་རྔམ་ད་དེ་ར་ཡང་ངའི་མི་ལ་ཁྱི་ཤ་ལས་ཆོག་ང་ཚོ་སི་ཊི་ཀར་རྒྱག་མཁན་རེད། ང་ཚོ་མི་ལ་རྙིང་པ་གསུམ་བཞི་ཡོད་རེད། ང་ཚོ་ལ་བྱེད་ཡ་གཞན་པ་ཚང་མ་ཁོ་རང་ཚོ་སྦྱིན་བདག་རྙིང་པ་ཡོད་རེད། འོ་དེ་འདྲ་རོ་ཅིག་རེད། ད་དེ་གོ་ཌའུན་ན་སླེབས་དེ་ཡོད་དེ་འདྲ་ཡ་ཤ་ལ་དོན་ག་ལ་ཡ་པ་ལ་རོགས་པ་ལེན་པ། ཁ་ཅིག་ན་ན་ཡ་ཧ་གོ་མ་ར་པ་ལ་སྙིང་རྗེ། པེ་ཤ་སྤྲད་ཅིག་གོ་མ་ར་ཡང་ཐོ་བ་ཁྱི་དོ་པེ་ཤ་ཐོ་བ་ཁྱི་དོ་ཐོ་བ་ཁྱི་མི་མིག་ལྟ་འོ་ར། འོ་དེ་ལ་ལེན་པ་ཡ་འགྲོ་བ་སྙིང་རྗེ་ཨོ་ལོ་ལྟ་དེ་རེད་ཡ། ཁ་ཚ་ནང་ལ་དེ་ཡོད་རེད། ཨ་ནི་ང་ཚོ་རེད། ཁ་ཚ་གོ་ཌའུན་ན་སླེབས་རེད་ཡ། ད་དེ་ཁོང་ཚོ་ཅ་ལག་སྟོན་ཏེ། ཅ་ལག་འདྲ་ཞིམ་ཁྱིམ་མ་གོ་ཡ། ང་ཚོ་ད་དུ་གཉིས་སྟོན་ཚར་ཡིན། ཧའི་མོ་ཊ་དང་མོ་ཊ་ནང་བླུགས་པ་རེད། ཡ་ད། གོ་ཌའུན་ལ་འགྲོ་ཨ་ནི་པ་ལགས་ནི་ཆ་ཆ་ཉོས་པ་ད་རིང་། ད་ནི་ཡ་འགྲོ་བ་ཨ་ད་རིང་གི་གོང་ཚད་རྒྱག་འདོད་ཡ། ཨ་ནི་ཆུ་ཚོད་12་ཟིན་ཤག་ར། ཨ་ནི་ང་ཁ་ལག་གྲ་སྒྲིག་བྱེད་དུས་ཁ་ལག་ང་ཚོ་ཡང་མི་དུས་ཨ། ང་རང་ཚོ་རྒྱ་གར་མི་ལ་དྲུག་ཡོད་རེད། ཨ་ནི་པ་ལགས་ང་ཡ་འགྲོ་བ་ཨ་ནི་ངའི་ཕྲུ་གུ་དང་ངའི་ཡ། ཨ་ནི་འོ་འདི་ནི་ཁྱོན་བསྡོམས་ང་ཚོ་མི་10་ཡོད་རེད་ཡ། ཅང་ཏི་ཏི་མ་ཁྲི་རང་ཅི་རེད་གང་ཅི་ནས་ཁུང་ག་ཚད་པ་ལྟ་འོ་ར་ཁ་ཅི་ན་ང་ཡ། གོང་ཚད་རྒྱག་དུས་དེ་དོ་དགོང་ཚང་མ་ལ་སྤུ་སྦྱར་གྱི་འདུག་ཡ། ཨ་ཁུ་འོ་མ་སྤྲད་ཅིང་དཀའ་ལས་འདུག་ཨ་ནི་འོ་ཅི་མོ་ཁོ་ཁྲི་ལེན་པ་དེ་མོ་ཅི། ཁུང་ག་ཚད་པ་ཅི་དེ་ཁ་ས་ལྟ་ངན་ཅང་ཏི་ཏི་ཁྲི་ལེན་རེད། ཡ་ད་ང་ཁ་ལག་ཟས་དེ་དེ། ད་ཆ་ཟས་དེ་ཡོད་ལ་ཡིན་ཏེ། ཅི་ཀེན་ག་ཞིག་ཡོད། ཡག་པོ་ཞིག་ཡོད་རེད། ད། ང་ཚོ་ཐབ་ཚང་འདྲ་འགྲོ་བྱོས་ད། ད་ད་ལྟ་ཟ་ང་ཟིན་ངེས་དེ་ཡོད་ད་དེ། ཨ་ནི། ཟ་ང་ཟིན་ངེས་དེ་ཡོད་ད། ཡ་ཨ་ནི་ད་ངེད་ཀྱི་ཡོད་དེ་ལ་འོ་ཙམ། ག་ལོ་རེད། ཕྲུ་གུ་ཨ་མ་གསར་བ། ཕྲུ་གུ་ཨ་མ་ཡོད་གསར་བ་དེ་ད། ང་ཡོད་ད་ལྟ་བུ་དུ་ཡ་ཕྲུ་གུ་དང་པོ་གཉིས་པ་གསུམ་པ། ཕྲུ་གུ་དང་པོ་གཉིས་པ་ང་ཡ་བེད་སྤྱོད་བྱེད་མ་མྱོང་ཡ། ཕྲུ་གུ་གསུམ་པ་ལ་ང་དེ་བེད་སྤྱོད་བྱས་ཐུབ་སོང་། ང་ཕྱི་ལོགས་འགྲོ་དུས་དང་ཊེ་རེ་ཝལ་བྱེད་དུས། དེ་ནས་ཡང་ཕྲུ་གུ་ཨ་མ་གསར་བ་ལ་ང་འདི་ལ་འོ་སོང་ས་ཨ་མ་གསར་བ་འདི་ང་ཚོ་གོང་ཆེན་པོ་འདི་དེང་སང་འདྲའི་གློག་ལ་གཉིས་ག་རེ་རོ་དོ་ཡ། ཨ་མ་ང་ཚོ་གཉིས་ཀ་སའིཌ་ལ་གཉིས་ཀ་ཨ་ནི་གློག་གི་མ་ཤིན་དེ་ཨོ་ཊོ་མེ་ཊིག་དོན་འགྲོ་དོ་ཨ། འོ་ན་ཡིན་ན་སྒོར་མོ་4000 4000 3000་རེད་ཤག་ར་ཡ། ཨ་ནི་ཨེ་འདྲ་ཉོ་མོ་གང་བྱས་འདི་མ་འགྲིག་ག་མི་འདུག་འདི་དཔེ་ཡག་པོ་འདུག་ར་དེ། ཡག་པོ་དཔེ་འདུག་ངས་ང་རང་བེད་སྤྱོད་བྱས་ནས་ངས་ཁྱོད་རང་ཚོ་ལ་རི་བིའུ་དེ་སྤྲད་ཀྱི་ཡོད་ར། འདི་དེ་རེད་དེ། འདི་ག་རེ་མཐོང་གི་འདུག་ཨ་ལེ་ཨོ་གོ་ད་ཨ་འདི་བཞིན་གཏོང་དེ། དེ་ཕི་ལིབ་སི་ཡ། ཕི་ལིབ་སི་ག་ཞིག་ཀམ་པ་ནི་རེད། འདི་མ་འགྲིག་ག་མི་འདུག་གོང་ཆེན་པོ་ཆེན་པོ་སྤྲད་ན་ཁ་ཆུང་འདི་དཔེ་ཡག་པོ་འདུག་ར། འདི་གོང་1500་ག་ཚོད་ཅིག་སྤྲད་རེད་ཡ། དེ་འདི་འོ་མ་ལ་འདི་ཤ་ར་ཨ་ནི་རེད་འདི་བཞིན་ནི་དེ། འོ་མ་ལ་མེད་ད་ང་རང་བེད་སྤྱོད་བྱེད་ར། ངས་འོ་དེ་ངས་རི་བིའུ་བྲིས་ཡོད་ར། ཡོད་ཡག་པོ་འདུག་འདི་གོང་ཆེན་པོ་ཆེན་པོ་བྱུང་མ་རེད་ཡ། འདི་དཔེ་ཡག་པོ་འདུག་ང་བེད་སྤྱོད་བྱེད་ནི་ངས་ཁྱེད་རང་ཚོ་ལབ་ཡོད་ར། འདི་བི་ལིང་ཀིཊ་ནས་ཉོ་རྒྱུ་རེད། འདི་ངས་ཁོ་ཚོ་ཧ་གོ་ཡོད་རྒྱུ་ར། ང་ཚོ་བརྙན་ཐུང་ལྟ་དེ་ངས་འགྲོ་བྱོས་ར། འདི་བེད་སྤྱོད་བྱས་ན་འགྲིག་ཤག་གོང་ཆེན་པོ་བེད་སྤྱོད་བྱེད་མོ་ན་འདི་དཔེ་ཡག་པོ་རེད་འདི། འོ་དེ་འདྲ་ཡིན། ད་ཡར་འགྲོ་ག་དེ། དེ་ནི་ཚོང་ཁང་ནས་མོང་ཙར་ཏོ་ལ་སི་ར་ཡ་ད་ལ། ང་ཚོ་ཅི་མོང་ཙར། 260་ལ་ད་130་གཅིག་ལ། Oh my God ལ། མོང་ཙར་འདུག་ད་མོང་ཙར་དེ་ནི་ང་ཡེ་ང་ཚོ་དེ། བ་ཡ། 260. Thank you ཧ་བ་ཡ། ཝའོ། ད་པ་ལ་ད་ཡ་ནོ་ཚོ་ཡ་ཅི་དེ་མོང་ཙར། འདི་ག་ཅི་ཡ་ཅོ། ང་ཡི་དེ་ནི་མ་ཡག་པོ་ལྟ་དྲང་པོ་ད་ག་པོ་ལྟ་ཡིན་པ་ང་ལ་མ་རྒྱག་ཅ་འདུག་ནས་འདུག་ད་ལབ་དེ་ང་ཚོ་པུ་རི་ས་ཅིག་ཡོད་ན་མེད་ན་ཅིག་ལས་ལས་དེ་ས་མོ་ས། མོ་30་ལ་ག་ཚོད་རེད་ད་ད། कितना मिलता है 30 रुपए का? No. No. མོ་མོ་ལབ་ད། ཞིམ་པོ་རེད། མོ་ལ་མང་པོ། 30 रुपए का ད། ད་ཅི་དེ་མ་ཐང་ཏག་ཏག་ཡིན། ཨ་ལུ་བེ་ཡོ་ཀྲང་ཇོ་རོ་དེ་ཞིམ་པོ་རེད། ད་ཆུ་རུ་ཤ་ས་ད་རིང་ཨ་ནི་ཊེན་བེ་ཆུ་ཊེན་བེ་ལེ་ཊི་ཞིག་ར་ཡ། ང་ཚོ་གི་ཁ་ས་ང་ཚོ་གི་རྒྱ་གར་གྱི་ག་ལ་པྲེ་སི་ཌེན་ཊི་མཐོ་ཤོས་ད་དཔོན་པོ་མཐོ་ཤོས་རྒྱ་གར་ནང་ནས་ད་དཔོན་པོ་མཐོ་ཤོས་འོ་འདི་མེ་ཌམ་འདི་སླེབས་འདུག་ཨ་ཡ། ཨ་ནི་འོ་འདི་ང་ཚོ་ལམ་ཁ་བཀག་ས། འོ་འདི་ཕྱི་དྲགས་སོང་ར། ཊེན་འོ་ལེ་ཊི་ཆགས་སོང་ར། ད་ནང་སླེབས་སོང་ད་ཐང་ཡོད་ཆེས་མི་འདུག་ཨ་ནི་ཕ་ལ་མ་ཆར་མང་དྲགས་ར་ད་ད་ང་དེ། དེ་ནི་མཐོང་རྒྱུ་ཡོད་དེ་ལ་མ་ཆར་ར་ད། དེ་འདྲ་དེ་དེ་གཙང་མ་མ་ཆར་སོ་ཡོད་རྒྱུ་དེ། དེ་དོ། གཙང་མ་མ་ཆར་སོ་ཡོད་རྒྱུ། འོ་དེ་འདྲ་རེད། ད་བརྙན་ཐུང་ད་རིང་མཇུག་སྡོམ་བྱེད་ག་ལེ་ར། ཚང་མ་ཐུགས་རྗེ་གནང་། ད་ང་ཚོ་རྒྱུན་རིང་པོ་དཔེ་འགྲོ་སོང་ར། བརྙན་ཐུང་མ་བཟོས་ནི་མི་འདུག་རྒྱུན་རིང་པོ་འོས་འགྲོ་སོང་། ད་ཡིན་ནའི་ད་བཟོས་ཐབས་ཤེས་བྱས་ར། ཨ་ནི་རྗེས་མ་བརྙན་ཐུང་ལ་མཇལ་ཡོང་། ཨ་ནི་ཐུགས་རྗེ་གནང་། ཁ་ཤས་ཡང་ང་ཚོ་བཞིན་བྱས་བརྙན་ཐུང་སྒུག་སྡོད་ཀྱི་ར། བརྙན་ཐུང་མ་བཟོས་ན་ད་བདུན་ཕྲག་གཉིས་འགྲོ་འདུག་འོ་དེ་འདྲའི་རོ་ཞིག་རེད། ཨ་ནི་བཟོས་མེད། རྐང་བཙུགས་ནས་བཟོས་མེད། ད་ཡང་བཟོས་ཡ་མ་རག་དེ་འདྲའི་རོ་མ་རེད། རྐང་བཙུགས་ནས་བཟོས་མེད་ར། འོ་དེ་འདྲ་རེད་ཡ། ཡང་རྗེས་མ་བརྙན་ཐུང་ལ་མཇལ་ཡོང་། ཚང་མ་ཐུགས་རྗེ་གནང་། རྒྱབ་སྐྱོར་གནང་བ་དེ་ལ།